Bye bye. རྒན་མོ་ཚོ་པུ་ར་པེག་བྱས་ཚར་འདུག་ད། ད་ཚང་མ་བི་ཟི་ཆགས་ཚར་ཤག་མོག་མོག་བཟོ་ཡས་ལ། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐྱིད་པོ་དང་བདེ་བོ་ཡོད་པའི་རེ་བ་ཡོད། Welcome back to YouTube channel. ཨ་ཧ། ད་དེ་རིང་ཉི་མ་སྐྱིད་པོ་དཔེ་ཤར་ཤག་དེ་རིང་རྣམ་པ་ཚོ་ལ་ང་ཚོ་བསྡད་ས་ཁང་པ་དེ་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་ས། ད་དེ་རིང་ང་ཚོ་འདི་ལ་ཉི་མ་མཐའ་མ་འགྲོ་རེད། སི་ཌོ་ན་དེར་ད་ད་ལྟ་ཏེས། ད་ང་ཚོ་བསྡད་ས་ཁང་པ་དེ་བརྗེ་པོ་ལོག་ཡ་རེད། ཊུར་སྐུ་ཞབས་དེ་འདི་པར་རུ་ཌི་མཱནཌ་གང་རེད་ཤག་ལ་ཤག་ཁ་སང་ཉི་མ་15་ང་ཚོ་འདི་ནང་བསྡད་ཡིན་པ། སྦྱིན་བདག་དེ་དཔེ་ཡག་པོ་འདུག་ད་དེ་རིང་ཉི་མ་མཐའ་མ་འགྲོ་རེད། ད་ས་ཆ་སྤོ་ཡ་རེད་དེ་སི་ཡ། ད་དེ་ཕྱི་ལོགས་ལྟ་དང་རླུང་རྟ་ཚོ་དགའ་ནི། ཨེ་ནི་ང་ཚོ་སྦྱིན་བདག་དང་ནི་ཁང་པ་གི་ཊུར་ཆུང་ཆུང་ཞིག་བཏང་དགོས་བསམ་ས་རྣམ་པ་ཚོ་ལ། འདུག་སེ་རེད། ང་ཚོ་ཁང་པ་འགོ་བཙུགས་དགོས་ར། ཁང་པ་འདི་དཔེ་ཡག་པོ་ཡོད་རེད། ད་ལམ་ཁ་འཁྲིས་ལ་ཡོད་རེད། ཧའི་ཝེ་རེད་དོ་ལམ་ཁ། ཨ་ནི་ང་ཚོ་དེ་རིང་ཅ་ལག་འདི་ཚོ་པེག་བྱས་ནི་ས་ཆ་གཞན་དག་ལ་སྤོ་ཡ་རེད། ང་ཚོ་མོ་ཊ་དེ་དེ། ཏན་ཏན། འདི་གེ་རེཇ་རེད། ད་ཅ་ལག་འདི་ཚོ། འདི་ཚང་མ་ཊུར་གྱི་ཅ་ལག་རེད། འདི་ང་ཚོ་སྦྱིན་བདག་གི་མོ་ཊ། ད་ཅ་ལག་པུ་ར་བླུགས་པེག་བྱེད་དགོས་རེད་ད། ད་ནང་ལོགས་འདུག་སེ་འགྲོ་ཡ་ཡོད་རེད་ད། འདི་གེ་རེཇ་རོ། ནང་ལོགས་འདུག་སེ་འགྲོ་ཡ་ཡོད་རེད། ཁ་སང་ཉི་མ་15་ང་ཚོ་འདི་ནང་བསྡད་རེད། དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ནང་པུ་ར་གཙང་མ་བཟོས་ར། ཨ་ནི་དེ་རིང་ཉི་མ་མཐའ་མ་འགྲོ་རེད། ཨ་ནི་འགྲོ་ཡ་རེད། ཨོ། རྒན་མོ་ཚོ་པུ་ར་པེག་བྱས་ཚར་འདུག་ད། པཱ་པཱ། ད་འདི་མི་ཚང་མ་གྲ་སྒྲིག་བྱས་ཚར་ཤག Sleeping bag, hand bag, luggage གསུམ་གསུམ། ད་འདུག་སེ་ཁོ་ཁ་ཅིག་ད་ང་ཚོ་ལན་ཆི་ཞིམ་པོ་ཅིག་བཟོས་རེད། རྒྱ་ཐུག་སྒོ་ང་། སབ་ཇི། ག་འདྲས་ཆགས་ཀྱི་འདུག་ལྟ་འོ་ར། ཉི་མ་མཐའ་མ་ལན་ཆི་འདི། ས་ཆ་འདི་ལ། ས་ཆ་འདི་བསྡད་ར་ནང་སྤོས་ར། ཞིམ་པོ་ཆགས་ཡི་རེ་བ་ཡོད། Lunch time. ད་ང་ཚོ་ཉི་མ་མཐའ་མ་དེ་ལན་ཆི་སྦྱིན་བདག་ཆ་ལ་རྒྱལ་པོ། གར་ད་དཀོན་མཆོག་གསུམ་ཅེ་ར་དེ། ག་རེ་ག་རེ་བཟོས་ཤིག་ལྟ་འོ་མ་རེད། ང་ཚོ་ག་ཅེ་སྦྱིན་བདག་ཁོ་རེད། སུབ་དེ་ཞིམ་མདོག་ཁོ་འདུག་སབ་ཇི། པ་སི་ཏ། ཐུག་པ། སེ་ལད། Then you make salad? Delicious salad. ཞལ་ལག་ཞིམ་པོ་ཡོང་བའི་རེ་བ་ཡོད། སྐུ་ཞབས་གྲངས་ཀ་ཁོ་ན་བརྩིགས་ནས་པགས་པ་བཤུས་བསྡད་འདུག་ད། སྒོ་ང་གྲངས་ཀ་བརྩིགས་ནས་པགས་པ་བཤུས་བསྡད་འདུག་ད། Only one. In Tibetan, there's a saying, soup, normal is two round. Normal is two round. If it is delicious, three round. Oh. And then if you are not ashamed, four round. Today only one round. One round. རུམ་ཚང་མ་གཙང་མ་གཙང་རྐྱང་བཟོས་ཡིན། ཨ་ནི་དུག་ལོག་དང་ཨ་ནི་བེད་ཤིཊ་དང་སྔས་མགོ་པུ་ར་ཟུར་གཅིག་ལ་བཞག་ར། ཨ་ནི་དེ་ཆ་ཚང་ཝ་ཤིང་མ་ཤིན་ནང་བླུགས་ཌ་རའི་བཏང་། ད་འགྲོ་ཡ་གྲ་སྒྲིག་ཚང་མ་ཆགས་ཚར་སོང་། སྔོན་མ་ག་འདྲ་ཡོད་ད་ག་རང་སྤྲད་དགོས་ཡོད་ཟེར་ང་ཚོ་རུལ་ཅིག་ཡོད་རེད། འོ་འདི་ང་ཚོ་ཚང་མ་གཙང་མ་བཟོས་ཚར་རེད། འདི་ང་ཚོ་གི་རུམ་ཁང་རེད། ཨ་ནི་རུམ་ཁང་འདི་གཙང་མ་གཙང་རྐྱང་བཟོས་ཚར་ཡིན། ཨ་ནི་ཁ་སང་ང་ཚོ་འདི་ལ་མོག་མོག་བཟོས་རེད། འདི་སྔོན་མ་ང་ཚོ་མོག་མོག་བཟོས་ཡིན་པ། ཁོ་ཚོ་ཞིམ་པོ་ཞིག་བྱུང་འདུག། འདི་གི་ཡང་ཅུང་མོག་མོག་བཟོ་ཡ་བསླབ་ན་ཆ་ལ་ནི་མོག་མོག་བཟོ་རོགས་ཅིག་ལ་ནི་ཞི་བ་རྒྱལ་སོ། ཨ་ནི་ང་ཚོ་འདི་མོག་མོག་ཝརཀ་ཤོབ་ཅིག་ཚོགས་ཡིན། ཨ་ནི་ག་འདྲ་བྱུང་ཤག་ལྟ་འོ་ར། ད་ལ། ཤ་ནོ་ཁར་ཆ་དེ་རིང་། འོ་དེ་རིང་མོག་མོག་ཀ་ལཱ་སི་མཛད་རིམ་ལ་ནི་ཡོད་རེད། ཡང་དེ་རིང་ཡང་མི་15་16་ཅིག་ཡོད་རེད། འོ་དེ་ཚོ་མོག་མོག་བཟོ་སྟངས་ལབ་དགོས་རེད། ཡིན་ནའི་ཁོང་ཚོ་ཡང་མཚམས་མཚམས་དཀའ་ལས་བྱུང་ཡོང་གི་འདུག་དེ་གཏུབ་ཡ་དང་དེ་ཚོ་ཧ་མ་གོ་བྱས། གཏུབ་ཡ་དེ་ཚོ་ང་ཚོ་གྲ་སྒྲིག་བྱས། འོ་པགས་དང་དེ་ཚོ་སྐོར་འཛིན་ཚར་རེད། དེ་སྐོར་གྲ་སྒྲིག་བྱས། ཁོང་ཚོ་མི་11་12་ཅིག་ཡོད། འོ་དེ་ཚོ་ཀ་ལཱ་སི་རེད་འདི་ད། འདི་ད་ཀ་ལཱ་སི་རེད། མོག་མོག་ཀུ་ཀིང་། ཀུ་ཀིང་ཀ་ལཱ་སི། འོ་འདི་ལབ་དགོས་རེད། ད་དུས་ཚོད་ཞེ་དྲག་ཡོད་མ་རེད། ཚུར་གཉིས་པ་ལ་ཡང་ང་ཚོ་འགྲོ་དགོས་རེད་ཁོ་ཚོ་ལ། ཨ་ལས། གཉིས་པ་ལ་ཕར་འགྲོ་དགོས། དར་ས་ད་ཤ་ནུ་གི། མ་ཡང་། འདི་ལྷག་དེ་ཤ་ནུ་འདུག་སྟ་ནུ་པུར་ཚོང་འདུག་ད། ཁོ་ལ་ང་ཚོ་དེ་འགྲོ་ས་ཡོད་ས་ནས་ཡང་མང་པོ་འགྲོ་ཡོང་དགོས་ར་ཡང་། དེ་རེད། འོ་དེ་འོ་དེ་གི་ད་ད་ལ། འོ་དེ་ད་རེད། ཁོ་ཚོ་ཨ་ལས་ད་མ་ཤེས་ན་འོ་དེ་ཤ་འོ་དེ། འོ་དེ་ཤ་འདི་ས། ད་དེ་རིང་ང་ཚོ་མོག་མོག་གི། དེ་རིང་ང་ཚོ་མོག་མོག་གི་ཚང་མ་གྲ་སྒྲིག་ཆགས་ཚར་སོང་། ད་ད་མོག་མོག་ག་རེ་བྱེད་ཤི། པ་ནིར་བྱས། པ་ལག་བྱས། ཨ་ནི་ཅིས་བྱས། ཨ་ནི་མར་བླུགས་བཞག་རེད། ད་ལྟ་འདི་རེ་ཌི་བཟོ་ཡ་རེད། ཨ་ནི་འདི་ལ་ཤ་རྫུན་མ་དང་ཨ་ནི་འདི་པ་ལག་ཏོག་ཙམ་བླུགས་བཞག་རེད། ཨ་ནི་འདི་བཙོང་རེད། ཨ་ནི་འདི་བཙོང་སྔོན་པོ། ཨ་ནི་འདི་གོ་བི། ཨ་ནི་འདི་སི་པན་བཟོ་ཡ་རེད། ཨ་ནི་ཇིན་ཇར་གར་ལིག་ད་འདི་ཚོ་པུ་ར་ང་ཚོ་མིགས་བྱས་ནས་ཨ་ནི་འགྲུལ་པ་འདི་ཚོ་སླེབས་སོང་ན་ཨ་ནི་ཁོ་ཚོ་ལ་སྟོན་ཡ་རེད། མོག་མོག་གི་གྲ་སྒྲིག་ཚང་མ་འདུག་སེ། ག་ལེ་ག་ལེ་ཐུག་གིན་ད་ང་ཚོ། ང་ཚོ་ག་ཅི་དེ། རོགས་པ་སླེབས་ས། བིས་དང་ཨན་ཐི་ན། From Sedona, From Sedona, Arizona. Okay, welcome. ང་ཚོ་ག་ཅི་ས་གནས་འགོ་ཁྲིད་རེད། Welcome to Welcome everybody to the Momo. Momo party. Yes. Back in monastery, we all use the potato. We don't have this impossible thing like that. So we have to make out of potato. But it's a big one because you have lots of monks, so only five pieces is good enough to fill your stomach. But here we'll be making smaller. The smaller, the better. It's more tastier. So that's why. So you can see how the shape goes on. It needs a lot of patience actually. Slowly, and then they will maybe, monks will teach you how to do that. I think all when you create this momo, I think it has to come from your heart. No egg, Yeah. nothing. No, no, but sourdough is only sourdough bread, three ingredients, salt, water, flour. That's it. Nothing, just water and, yeah. No salt? No salt. Oh, water and flour. This is chili. Tomato. Hot sauce. So normally it's a green chili with onion and tomato, salt. ད་ཚང་མ་བི་ཟི་ཆགས་ཚར་ཤག་མོག་མོག་བཟོ་ཡ་ལ། ཚང་མ་མོག་མོག་བཟོས་བསྡད་ཤག་ད་ཁོ་ཚོ་མོག་མོག་ག་འདྲ་བཟོ་ཡི་འདུག་ལྟ་འོ་མ་རེད། མོག་མོག་ཀ་ལཱ། You did momo? Yeah? Yeah, yeah. How many? I will show you how to make momo, okay? That's a good idea. Good idea, yeah. Get nice picture. Yes, a nice picture. Zen. Wow, you made very delicious. དེ་མོག་མོག་ག་འདྲ་བཟོས། Program, memory of somebody or whatever. Yeah. མོག་ཙང་གཉིས་བཀང་ཚར་ཤག་ཁོ་ཚོ་གིས། ཚང་མ་བི་ཟི་རེད། Dun, dun, dun. Show your momo. Good momo. Wow. That's perfect. Perfect momo. Oh, your name's Sarah? Yes, I am. I'm Sadie. Oh. They always say, "Is that short for Sarah?" I'm like, "No, it's Sadie." Yeah, right. But I think it is kind of. འདི་ལ་ཡང་ཤ་ནུ་གི་ཚོང་ཁང་ཆུང་ཆུང་ཅིག་སྒོ་ཕྱེ་ཤག་ཤ་ནུ་ག་རེ། ཤ་ནུ་གི་ཚོང་ཁང་ཆུང་ཆུང་ཅིག་སྒོ་ཕྱེ་ཤག་དཱལ་བྱས་འབྲས་བཟོ་ཡ་བསླབ་ཡ་རེད་ཤག་ཁོ་ཚོ་ལ། Lentil, you like lentil? You like lentil? What is this? Wow, sibin is a salsa. Spicy. Spicy with momo is good. དཱལ་ཞིམ་མདོག་ཁ་པོ་ཟེར་འདུག་Lentil is ready. Lentil is ready. མོག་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 ང་ཚོ་ཁག་གཉིས་བཟོས་ཡོད་རེད། ད་འདི་ཁོ་ཚོ་གི་བར་གར་ནང་བླུགས་ཡ་མོག་མོག་ཤ་འདི་ཤ་རྫུན་མ་འགྲོ་རེད་དོ། འདི་བེད་སྤྱོད་བཏང་རེད། འདི་ང་ཚོ་པ་ནིར་དང་འདི་བཟོས་རྒྱུ་རེད། མོག་མོག་ཁག་གཉིས་བཟོས་ཡོད་རེད། ཨ་ནི་དེ་འདྲ་འགྲོ་རེད་ཤག་ཚང་མ་ཕ་ཡི་སྐད་ཆ་བཤད་སྐྱིད་པོ་བསྡད་བསྡད་ཤག་ང་ཚོ་བཟོ་རོགས་བྱས་ཙང་ཁོ་ཚོ་ལབ་ཡིན་པ་ཏོག་ཙམ་ཅིག་ད་ཐང་ཆད་ཤག་ཁོ་ཚོ། ས་ཆ་དཔེ་སྐྱིད་པོ་རེད། ད་དེ་ཡུལ་ལྗོངས་འདི་ལྟ་དང་། རི་ག་འདྲའི་སྐྱིད་པོ་འདུག་ད་ག་ལེ་ག་ལེ་ང་ཚོ་གྲུབ་སོང་། Okay. Thank you. How many do you want? So here we have Raja helping. Soup we can serve. I think it's better. I can serve. Oh, okay. We can serve for you. Sure, sure, okay, sure. Thank you very much. Later. Yes. Okay. Nicholas, do you want soup? How was momo? Good? Good, very good. Thank you. Bro, momo. Bye bye. Thank you. ད་འགྲོ་ཡ་རེད་ཤག་བཱའི་བཱའི་བཏང་ཚར་ཡིན། དཔེ་སྐྱིད་པོ་བྱུང་སོང་། ཉི་མ་14་ཟེར་བ། ད་ང་ཚོ་ཡང་ནང་གསར་པ་ཞིག་འགྲོ་དགོས་རེད། ད་ཊུར་ར། དང་པོ་ཐུག་དུས་སྐྱིད་པོ་རེད་ཤག་འོང་འདི་ད་ཕར་འགྲོ་དུས་ཡང་ཚང་མ་གི་ག་ལ་བར་ད་ཚང་མ་ཉོབ་འགྲོ་ཡ་ཤག་ཨེ་ན་ང་ཚོ་ཁང་པ་གསར་པ་དེ་ག་འདྲ་འདུག་ལྟ་བ་མ་རེད། བི་ཌི་ཡོ་འདི་ལ་ག་རེ་བྱེད་དགོས་རེད། Like, share, subscribe. ད་སླེབས་སོང་ང་ཚོ་གི་ཁང་པ་རྙིང་བ་དེ། ད་ང་ཚོ་ཡང་ཁང་པ་གསར་པ་སླེབས་ས་རེད། རླུང་རྟ་ཞུ་དཀར་འདུག་ད། ཉི་མ་རིང་པོ་མཆོད་རྟེན་རེད་ད། དེ་ཤ་གི། འོ་དེ་གེ་ར་ཇི་ནང་ཅ་ལག་བླུགས་ཡ་གེ་ར་ཇི་ནང་རྒྱང་། གེ་ར་ཇི་ནང་ལ་ནས་ད་ད།